ཨོ། ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་བོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། ད་འདི་དེ་རིང་གི་འདི་བ་ཡོང་ནས་གསལ་བཤད་ཁ་ཤས་ཅིག་བྱེད་དགོས་བསམ་སོང་། དེ་དང་མཉམ་པོ་གི་ཅི་དང་ཉེ་ཆར་ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་བཤད་པ་དེ་ལ་དཔྱད་པ་གཏོང་དགོས་བསམ་སོང་། ད་དོལ་རྒྱལ་ཚོགས་པའི་སྐོར་ལ་ཅི་དང་ཐུབ་བསྟན་ཐོགས་མེད་ཀྱི་དེ་འདྲ་གི་སྐད་ཆ་བཤད་བཞག་སྐད་ཆ་དེ་ག་རེ་བཤད་འདུག་ཟེར་བ་ཡིན་ན། ཅི་དང་ཁོ་རང་དོལ་རྒྱལ་དེ་དཔེ་དེ་སྡུག་ཅག་རེད། སྡུག་ཅག་ཡིན་པ་ཙམ་དུ་མ་ཟད། ཅི་དང་ཉམས་པ་སླར་གསོ་ནང་ལ་ཞུགས་ནས་གི་ཅི་དང་ད་བོད་པའི་སྤྱི་ཚོགས་ནང་ལ་ཡང་བསྐྱར་ཡོང་ཡག་གི་ལ་ཐབས་ཤེས་འཐེན་གི་ཡོད་རེད་ཟེར་ནས་གི། འོ་ཁོ་རང་གི་དེ་འདྲ་གི་ཚོད་དཔག་ཅིག་སྒང་ནས་སྐད་ཆ་བཤད་བཞག་ཡིན་པ་ཡིན་ནའང་ཁོ་རང་དཔང་རྟགས་འདྲ་བོ་ག་གོ་ཅིག་མི་འདུག་རེད་བ། འོ་ཚོད་དཔག་སྒང་ནས་སྐད་ཆ་བཤད་བཞག་ཡིན་པ་ཡིན་ནའང་ད་ཐུབ་བསྟན་ཐོགས་མེད་ལ་དེ་འདྲ་གི་ཉན་མཁན་དང་ད་ཐུབ་བསྟན་ཐོགས་མེད་གི་ཅི་དང་སྐད་ཆ་བཤད་པ་ལ་ཡིད་ཆེས་ནས་གི་འགྲོ་མཁན་གི་བོད་པ་མང་པོ་འདུག་བ། ཐུབ་བསྟན་ཐོགས་མེད་གི་གནས་ཚུལ་རྫུན་མ་དང་བདེན་པ་མ་ཡིན་པའི་སྐད་ཆ་བཤད་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་ཀྱི་འདུག་དེ་གི་གསལ་བཤད་ཞིག་མི་བྱ་རང་བྱ་རེད་ཤག་ཨོ་ཉམས་པ་སླར་གསོ་དང་གཞུང་བསྟེན་ཚོགས་པ་གཉིས་ཀྱི་ལ་ཅི་དང་འབྲེལ་བ་ག་གོ་ཅིག་ཡོད་མ་རེད་ཟེར་ནས་གི་ངས་ཚིག་ཐག་མཐོ་པོ་སྒང་ནས་གི་གསལ་བཤད་ཞུ་བ་ཡིན། དེ་ཙམ་ཞིག་མ་ཟད་ཅི་དང་ད་ཐུབ་བསྟན་ཐོགས་མེད་སྐད་ཆ་བཤད་སྟངས་དེ་ལ་ངས་ལྟ་ནས་གི་དཔྱད་པ་བཏང་ནས་ཡོང་པ་ཡིན་ན། དེ་ག་རེ་ཆགས་འདུག་ཟེར་བ་ཡིན་ན། ཅི་དང་ཐུབ་བསྟན་ཐོགས་མེད་ཁོ་རང་གི་དཔེ་དོལ་རྒྱལ་ཚོགས་པ་དང་སྐུ་མདུན་གཉིས་ཀ་འགྲིག་པ་ཡིན་ན། ཁོ་རང་དཔེ་དེ་སེམས་ཁྲལ་ཞེ་པོ་ཅིག་འདུག་བ། ཁོ་རང་དགའ་གི་མི་འདུག་ཁོ་རང་དང་དེ་ནས་ཨ་ཐར་ཚེ་རིང་དེ་ནས་རྒྱ་ནག་གཞུང་ད་ཟེར་ན་མི་འདུག་གུང་ཁྲན་ཏང་དེ་ཚོ་དགའ་གི་ཡོད་མ་རེད་བ། གསལ་བོ་གསལ་རྐྱང་རེད། ད་ཨ་ཐར་ཚེ་རིང་དང་ཅི་དང་གུང་ཁྲན་ཏང་གཉིས་ཀ་འབྲེལ་བ་ཡོད་པ་དེ་གསལ་བོ་གསལ་རྐྱང་རེད། ཨ་ཐར་ཚེ་རིང་གི་ཅི་དང་ཐུབ་བསྟན་ཐོགས་མེད་ལ། དཔའ་བོ་ཐུབ་བསྟན་ཐོགས་མེད་དེ་ནི་གི་དཔེ་དེ་བསྟོད་པ་ཁོ་རང་བརྒྱབ་ནས་གི་ཁོ་རང་གི་ངོ་དེབ་སྒང་ལ་བཀྲམ་ནས་དེ་བྱས་ཡོད་རེད་ད། གང་ཡིན་ཟེར་བ་ཡིན་ན་ཅི་དང་ཐུབ་བསྟན་ཐོགས་མེད་གི་བོད་མིའི་སྒྲིག་འཛུགས་ལ་ག་དུས་ཡིན་པ་ཡིན་ནའང་ད་ཁ་ཐོག་ནས་སྔོན་མ་བཀའ་ཤག་སྔོན་མ་སྐབས་དེ་བ་ལ། དེ་ནས་ལྷག་པར་དུ་ད་ཁོ་རང་འདོད་པ་དང་མ་ཚིམ་པ་ཡིན་ན། ཆོས་བརྒྱུད་བཞི་བླ་ཆེན་སུ་དང་སུ་ཡིན་པ་ཡིན་ནའང་ཚང་མ་ལ་ཁ་གཏོང་གི་ཡོད་རེད། སྐུ་མདུན་ཡིན་པ་ཡིན་ནའང་ཁ་གཏོང་གི་ཡོད་རེད། ཐ་ན་ཁོའི་དཔེ་དེ་སྒྲོལ་མ་ས་ཁོ་གི་སྐུ་མདུན་ལ་དཔེ་དེ་wake up ལབ་པ་དེ་ཡང་ཁག་མི་འདུག་ཟེར་ནས་སྐད་ཆ་དེ་བཤད་ཡོད་རེད། དོན་དག་གཞོན་སྐྱེས་ཁག་ཅིག་ཟེར་ཡོད་རེད་བ། ད་གཞོན་སྐྱེས་མང་པོ་ཞིག་ཅིག་ངས་ཧ་གོ་མེད་རེད་བ། ངས་ཧ་གོ་བ་དེ་སྒྲོལ་མ་ས་ཁོ་གི་wake up ཏཱ་ལའི་བླ་མ་ཟེར་ནས་སྐད་ཆ་བཤད་ཡོད་རེད། ད་དེ་ཚོ་ཐུབ་བསྟན་ཐོགས་མེད་ཁག་མི་འདུག་ཟེར་གྱི་ཡོད་རེད། དེ་མ་ཟད་ད་དེ་བསྟན་འཛིན་དོན་ལྡན་སྐོར་ལ་རྙོག་དྲ་ཡོང་དུས་སྐབས་དེ་དུས་ལ། ད་དེ་བསྟན་འཛིན་དོན་ལྡན་ཟེར་ཡ་དེ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་སྔོན་མ་ད་བྱང་ཨ་རིའི་ནང་ལ་ནི་གི་སྐུ་ཚབ་རེད་བ། དགའ་ལྡན་ཕོ་བྲང་བཏང་པ་རེད། དེ་ལ་ད་ཐུབ་བསྟན་ཐོགས་མེད་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨོ་དགའ་ལྡན་ཕོ་བྲང་གི་གནས་ཡོད་དེ་ཚོས་བསམ་བློ་གཏོང་དགོས་འདུག་མ་གཞི་སྤྱིར་བཏང་། ཨོ་བསྟན་འཛིན་དོན་ལྡན་དེ་ཡག་པོ་མེད་པ་སྒང་ནས་ཁོ་སྡུག་སྡུག་ཤི་ན་ཁོ་སྐད་ཆ་མང་པོ་བཤད་ཡོད་རེད། དེ་ནས་སྐུ་མདུན་གྱི་འཁྲིས་ནས་བསྡད་མཁན་མང་པོ་ཞིག་ཅིག་སྐུ་མདུན་ག་དུས་ཡིན་པ་ཡིན་ནའང་མགོ་སྐོར་གཏོང་གི་འདུག་མགོ་སྐོར་གཏོང་གི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཡིན་ནའང་ཨོ་ག་དུས་ཡིན་པ་ཡིན་ནའང་ད་རྒྱལ་བ་རིན་པོ་ཆེ་མགོ་སྐོར་གཏོང་གི་ཡོད་རེད་ཟེར་ནས་ཁོ་རང་ག་དུས་ཡིན་ནའང་དེ་འདྲ་གི་སྐད་ཆ་རྐྱང་རྐྱང་བཤད་ནས། བཤད་པ་ཙམ་ཞིག་མ་ཟད་བོད་པའི་སྤྱི་ཚོགས་ད་ད་ལྟ་ཞེ་པོ་ཅིག་འཁྲུག་ཡོད་རེད་བ། ད་ལྟ་ཕལ་ཆེར་ཤོག་ཁག་གཉིས་རེ་བ་ཆགས་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཐུབ་བསྟན་ཐོགས་མེད་ལ་རག་ལས་ཀྱི་ཡོད་རེད། ད་གཙོ་བོ་གཅིག་དང་མི་སྣ་གཅིག་རེད། སྤྱིར་བཏང་ད་མི་སྣ་མང་པོ་ཡོད་རེད། ཡིན་པ་ཡིན་ནའང་དེ་སློབ་སྟོན་པ་དང་རྐྱེན་རྩ་བ་གཅིག་ཐུབ་བསྟན་ཐོགས་མེད་ཆགས་ཀྱི་ཡོད་རེད། འོ་དེ་འདྲ་ལ་བརྟེན་ནས་གི་ད་ཨ་ཐར་ཚེ་རིང་ཡིན་པ་ཡིན་ནའང་ད་ལྟ་དེ་ཐུབ་བསྟན་ཐོགས་མེད་ལ་སྤྱིར་བཏང་བསྟོད་པ་རྒྱབ་འདུག་དཔའ་བོ་རེད་ཟེར་ནས། ཨ་ནི་ཐུབ་བསྟན་ཐོགས་མེད་གསལ་བོ་རེད་བ། ག་དུས་ཡིན་པ་ཡིན་ནའང་ད་དེ་རྒྱ་ནག་ལ་སྤྱིར་བཏང་ངོ་རྒོལ་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ཞི་ཅིན་ཕིང་ལ་ངོ་རྒོལ་བྱས་ན་ཡག་པོ་ཡོད་མ་རེད། ངོ་རྒོལ་བྱེད་མཁན་དེ་ཚོ་ལ་ག་དུས་ཡིན་པ་ཡིན་ནའང་དགག་པ་རྒྱག་གི་ཡོད་རེད། ཐུབ་བསྟན་ཐོགས་མེད་དང་ཐུབ་བསྟན་ཐོགས་མེད་རྗེས་འཇུག་པ་དེ་ཚོས་ཐ་ན་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་དང་མཉམ་པོ་གི་དཔེ་དེ་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ནའང་ཁོ་རང་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་གཅིག་གི་བསྟན་པ་ལ་གནོད་མཁན་གཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི་ རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་ཕ་གི་སེམས་ཐག་རིང་སུ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད། གནོད་མཁན་ཅིག་དང་ག་སེམས་ཅན་ལ་གནོད་ཅིང་འཚེ་བ་བྱེད་མཁན་ཅིག་རེད་མ་གཏོགས་ཅིག་གི་བསྟན་པ་ལ་ཕན་ཐོགས་མཁན་ཅིག་མ་རེད། འོ་དེ་འདྲས་ཀྱི་ཆ་ནས་ཁོས་ག་ཚོད་བསྟེན་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གནོད་ཀྱི་རེད། སྒེར་ལ་ཡང་གནོད་ཀྱི་རེད། ཚང་མ་ལ་གནོད་མཁན་ཡིན་པ་ཅིག་འདི་ང་ཚོ་ད་ལྟ་ནས་ངོས་འཛིན་བྱས་ཏེ་གསལ་པོ་བྱེད་དགོས་རེད། དེ་གཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲས་ཀྱི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་ཕ་གི་སེམས་ཐག་རིང་སུ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག། སྐུ་མདུན་གྱི་ད་སྤྱིར་བཏང་བ་དོལ་རྒྱལ་ཟེར་ཡ་དེ་སྤྱིར་བཏང་བ་ཉེ་རྒྱུ་གི་ཡུལ་ཅིག་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་སྤྱིར་བཏང་བ་ད་གནོད་པ་ཕྲ་མོ་ཙམ་ཞིག་ཡོད་པ་རྒྱུ་མཚན་ལ་བརྟེན་ནས་གི་རིང་སུ་བཞག་ནས་གི་ཐག་རིང་སུ་བཞག་པ་ཡིན་ན་ཡག་པོ་མི་འདུག་དེ་ནི་གི་སྐུ་མདུན་གྱི་གསུང་ནས་གསུང་གི་ལ་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན་ཐུབ་བསྟན་ཐོགས་མེད་གི་མ་རེད། དོལ་རྒྱལ་བསྟེན་པ་ཡིན་པ་ཡིན་ན་སྤྱིར་བཏང་བསྟན་པ་ལ་གནོད་ཀྱི་རེད། འགྲོ་བ་ལ་གནོད་ཀྱི་རེད། སོ་སོ་སྒེར་ལ་གནོད་ཀྱི་རེད་ཟེར་ནས་གི་ད་སྐུ་མདུན་གྱི་ག་ཚོད་གསུངས་པ་ཡིན་ནའང་ཁོ་རང་སྐུ་མདུན་ལས་ཀྱང་ལྷག་ཅིག་ཡིན་པ། སྐུ་མདུན་གྱི་དགོངས་པ་བསམ་བློ་གི་སྟེང་དུ་ཁོ་རང་མཁྱེན་མཁན་ཡིན་པ་འདྲ་བོ། ཁོ་རང་ཤེས་མཁན་ཡིན་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཧམ་པ་བཤད་ནས་སྐུ་མདུན་དགོངས་པ་དང་ལོག་པ་འགྲེལ་ནས་བོད་པའི་སྤྱི་ཚོགས་ནང་འཁྲུག་ཆ་རྒྱག་གི་འདུག་འཁྲུག་ཆ་རྒྱག་གི་པ་ཡིན་ན་ཡང་། ཐུབ་བསྟན་ཐོགས་མེད་ཀྱི་ད་སྐད་ཆ་ལ་ཉན་ནས་གི་བོད་པ་མང་པོ་ཞིག་གི་མགོ་སྐོར་གཏོང་ཐུབ་ཀྱི་འདུག་དེ་ཚོ་དངོས་གནས་ནས་ཡག་པོ་མ་རེད། ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་ག་དུས་ན་དེ་འདྲ་རེད། སྐུ་མདུན་དགོངས་པ་ལ་ལོག་པ་དང་ལོག་འགྲེལ་ཅོག་ཅོག་བྱེད་ཀྱི་རེད། སྐུ་མདུན་དགོངས་པ་ཁོ་རང་གི་ལྟ་བ་དང་མ་མཐུན་པ་ཡིན་ན་སྐུ་མདུན་མི་གཞན་པ་མགོ་སྐོར་དུ་ཚུད་བཞག་ཟེར་ཡ་འདྲ་བོ་འདུག་ཨོ་སྐུ་མདུན་ལ་ཅི་དང་འདྲ་མི་འདྲ་ཉེས་ཅན་རྫུན་མ་འདྲ་བོ་འདྲ་མི་འདྲ་ཕུལ་རེད་ཟེར་ཡ་འདྲ་བོ་དེ་འདྲ་འདྲ་མི་འདྲ་ཡོད་རེད། ད་དཔེར་ན་དེ་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ནམ་རྒྱུན། སྐུ་མདུན་སྤྱིར་བཏང་གི་སྲིད་སྐྱོང་བློ་བཟང་སེང་གེ་དང་དཀར་རྡོ་གཉིས་ཀྱི་མགོ་སྐོར་འོག་ཏུ་ཐེབས་བཞག་ཟེར་ཡ་འདྲ་བོ་དང་། སྲིད་སྐྱོང་བློ་བཟང་སེང་གེ་གི་སྐུ་མདུན་ག་དུས་ཡིན་པ་ཡིན་ནའང་མགོ་སྐོར་བཏང་ནས་གི་བསྡད་བསྡད་ཡོད་རེད་ཟེར་ཡ་འདྲ་བོ་དང་། ཨོ་ད་ཙམ་སུ་མ་ཟད་སྤྱིར་བཏང་ཁོང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་དོན་གཅོད་ནས་ཕུད་པའི་སྐབས་སུ། སྤེན་པ་ཚེ་རིང་དོན་གཅོད་ནས་ཕུད་པའི་སྐབས་སུ་སྤྱིར་བཏང་ད་འདི། སྐལ་ལྡན་བློ་གྲོས་ཀྱིས་སྤྱིར་བཏང་སྤེན་པ་ཚེ་རིང་གི་ཆང་འཐུང་གི་འདུག་དེ་ནི་གི་ཡ་རྒྱལ་བ་ལ་ཤི་ནི་གི་དེ་ནི་དེའི་རྒྱུ་མཚན་ལ་དེ་ནི་གི་ཕུད་རེད་ཟེར་ཡ་འདྲ་བོ་དང་། ཐུབ་བསྟན་ཐོགས་མེད་དེ་འདྲ་རེད། ཁོ་རང་གི་ལྟ་བ་དང་མ་མཐུན་པ་ཡིན་པ་ཡིན་ན་སྐུ་མདུན་ཡིན་པ་ཡིན་ན་མི་གཞན་པ་མགོ་སྐོར་འོག་ཏུ་ཚུད་འདུག་ཟེར་ཡ་འདྲ་བོ་དང་། ད་ཧ་གོ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། མགོ་འཐོམས་ཏེ་ཡོད་རེད་ཟེར་ཡ་འདྲ་བོ། ད་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་ཡོང་གི་རེད། ད་ཆོས་བརྒྱུད་བཞི་བོ་བླ་ཆེན་སུ་དང་སུ་ཡིན་ནའང་ད་ག་ནང་བཞིན་དུ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་མི་གཞན་པ་ཅིག་སྐད་ཆ་དེ་འདྲ་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ཡ་འདྲ་བོ་དང་། ད་གཞན་པ་ལ་ཁ་གཏོང་མཁན་རེད་ཟེར་ཡ་འདྲ་བོ། ད་ཞྭ་མོ་འདྲ་མི་འདྲ་ཡོད་ནས་འགྲོ་གི་ཡོད་རེད། ད་ཁོ་རང་སྐད་ཆ་ག་རེ་བཤད་པ་ཡིན་ནའང་ཚང་མ་འོ་དེ་ཡག་པ་ཡིན་པ་དང་ལེགས་པ་ཡིན་པ། གཞན་པ་ཅིག་སྐད་ཆ་བཤད་པ་ཡིན་ན་སྡུག་པ་ཡིན་པ། འོ་དེ་འདྲ་བྱས་ནས་ཀི་ཀ་ད་ལྟ་བར་དུ་ཁོ་སྐད་ཆ་བཤད་ནས་ཡོང་ཡོད་རེད། སྤྱིར་བཏང་འདི་ལས་སླ་བོ་ཞེ་པོ་ཅིག་རེད། ཧ་གོ་ཡ་ན། ཐུབ་བསྟན་ཐོགས་མེད་དང་ཁོའི་རྗེས་འཇུག་པ་དེ་ཚོས་སྤྱིར་བཏང་གཡོ་སྒྱུ་གི་ཐབས་ལམ་ལས་སླ་བོ། ཐབས་ཇུས་དེ་ལས་སླ་བོ་ཞེ་པོ་ཅིག་བེད་སྤྱོད་བཏང་ནས་ཀི་ཀ་བོད་པ་དེ་ཚོ་མགོ་སྐོར་གཏོང་གི་ཡོད་རེད། ད་བོད་པ་དེ་ཚོས་ག་རེ་བྱས་ནས་མགོ་སྐོར་གཏོང་གི་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་ཁ་ལ་བྱས་ནས་ཀི་ཀ་ད་སྐུ་མདུན་གྱིས་འགྲིག་གི་ཡོད་མ་རེད། ཁོ་རང་སྐུ་མདུན་གྱི་སྲུང་སྐྱོབ་བྱེད་མཁན་ཡིན་ལ་ལ་དེ་འདྲ་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། ད་ཡིན་ཡ་ལེན་ལ་ལ་དང་ཡིན་མདོག་མདོག་རུ། ཐ་ན་སྐུ་མདུན་གྱིས་གསུངས་པ་དེ་ཚོ་ཡིན་པ་ཡིན་ནའང་། འོ་སྐུ་མདུན་སྤྱིར་བཏང་མི་གཞན་པ་མགོ་སྐོར་འོག་ཏུ་ཚུད་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད། འཐོམས་བསྡད་ཡོད་རེད། ཏཱ་ལའི་བླ་མ་འོད་དཀར་པོ་ཟེར་གྱི་འདུག་བ། དེ་ཁག་ཡོད་མ་རེད། འཐོམས་བསྡད་ཡོད་རེད། སྐུ་སྒེར་ཡིག་ཚང་ཡིན་པ་ཡིན་ནའང་དེ་ལ་བསམ་བློ་གཏོང་དགོས་ཀྱི་འདུག་འོ་ཅིག་འགྲིག་གི་མི་འདུག་རྣམ་རྒྱལ་གྲྭ་ཚང་ཡིན་པ་ཡིན་ནའང་དེ་མཁན་པོ་དེ་གཉིས་ཆར་སྐྲ་ལ་ནི་ཀི་ཅི་བྱས་སོང་འགྲིག་མ་སོང་། འོ་རྣམ་རྒྱལ་གྲྭ་ཚང་ཡིན་པ་ཡིན་ནའང་དེ་ལ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ནས་ཁོ་རང་དཔེ་དེ་སློབ་སྟོན་པ་འདྲ་བོ་དང་ཁོ་རང་དེ་ཚོའི་དཔེ་དེ་སྐུ་མདུན་པ་འདྲ་བོ། ཁོ་རང་དེ་ཚོའི་བོ་སི་ཡིན་པ་འདྲ་བོ་གི་དེ་འདྲ་སྐད་ཆ་རྐྱང་རྐྱང་བཤད་ནས་དེ་འདྲ་བྱས་ནས་ཀི་བོད་མི་ལ་མགོ་སྐོར་གཏོང་ཡོད་རེད་བ། ཁོ་རང་ཞེ་པོ་ཤ་ཚ་ཡོད་མདོག་མདོག་བྱས་ནས། དོན་དངོས་ཤ་ཚ་དཀའ་གོ་ཅི་ཡོད་མ་རེད། དོན་དངོས་ཤ་ཚ་བྱེད་ས་དེ་ཁོ་རང་སྒེར་བ་གི་ཁེ་ཕན་དང་ཁོ་རང་སྒེར་བ་གི་སྤྱིར་བཏང་གི་ད་སྲིད་སྐྱོང་བློ་བཟང་སེང་གེ་ཚོ་ལ་དགའ་གི་མི་འདུག་ཨ། དེའི་ཉེ་གནས་ཚོ་ཡ་ད་དེ་ཚོ་ཆེད་དུ་རེད་བ། འོ་དེ་འདྲ་གི་ད་གོ་གནས་དང་འདྲ་མི་འདྲ་ཅིག་ཆེད་དུ་རེད། ད་དེ་ཚོ་མ་འོངས་པ་ཡིན་རེད་བ། འོ་དེ་ཡི་སྤྱིར་བཏང་གི་སོ་སོ་སྒེར་བ་གི་ཁེ་ཕན་དང་དེ་ནས་སོ་སོ་སྒེར་བ་གི་ལངས་ཕྱོགས་དེ་རྦད་དེ་ཉིད་གི་ཁ་དེ་རྒྱལ་བ་རིན་པོ་ཆེ་དང་བོད་མི་མང་ལ་གཡར་ནས་ཁོ་རང་ཚོས་བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་རེད། ཐབས་ལམ་ལས་སླ་བོ་ཞེ་པོ་ཅིག་རེད། ཁོ་རང་ཚོ་དེ་ཐབས་ལམ་དེ་འདྲ་ལས་སླ་བོ་ཞིག་བེད་སྤྱོད་བཏང་ནས་ད་བོད་པ་དེ་ཚོ་མགོ་སྐོར་གཏོང་གི་ཡོད་རེད། དེ་ཡིན་གཅིག་མིན་གཉིས་བོད་པ་དེ་ཚོ་ཧ་གོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། ཆུང་ལྡན་ཡིན་པ་ཡིན་ནའི་ག་ད་དེ་གི་དེ་སྙིང་རྗེ་གི་ཡུལ་ལ་བཞག་ཡ་ཅིག་རེད་མ་གཏོགས་ཅིག་གི་དེ་གི་དེ་སྙིང་རྗེ་མ་པི་ཅིག་བགེགས་བསྐྲད་རེད། དེ་གི་སྙིང་རྗེའི་ཡུལ་བྱེད་ཅིག་ག་ད་བས་དེ་ལ་ཡ་ག་སོ་ད་ག་ད་མ་ཟེར་ན། ག་ཚོད་ད་ག་ཚོད་སྙིང་རྗེ་སྐྱེ་ཡག་གི་ཡུལ་རེད་འདུག་བ་གསུང་གི་ཡོད་རེད་བ། ད་དེ་འདྲའི་གསུངས་པའི་ཉེར་ལེན་ལ་བརྟེན་ནས་ད་གང་ལྟར་ཡང་དོལ་རྒྱལ་དེ་བཀག་ཡ་རེད་མི་འདུག་སྐྱབས་ ཁྲོ་བ་མེད་པ་སྙིང་རྗེ་གི་ཡུལ་ཡིན་པ་ཅིག་ངོས་འཛིན་དེ་འདྲ་བྱས་བཞག་ཡོད་རེད། དེ་ལས་ཡང་དེ་ནས་ང་ཚོ་སྙིང་རྗེ་གི་ཡུལ་འདི་གི་ཡུལ་ཡིན་པ་དེ་ང་རང་ཚོ་ལྷ་ཡིན་པ་དང་འདྲེ་ཡིན་པ་གི་རྩོད་རྙོག་འདི་གི་དེ་ནས་དཀའ་ངལ་སེལ་མཁན་གི་གཞི་རྩ་བ་ནས་ད་ང་རང་ཚོ་ག་ཚིག་གི་ཞིབ་འཇུག་བྱས་པ་ཡིན་ན་རྙེད་མི་ཐུབ་པ་ཅིག་དང་འདུག་ཟེར་རེད། ཐུབ་བསྟན་ཐོགས་མེད་གཉིས་ཀྱི་དེ་བར་དུ་གི་དཔེ་དེ་སྐུ་མདུན་དང་དོལ་རྒྱལ་ཚོགས་པ་བར་དུ་གི་ལ། འོ་སྤྱིར་བཏང་གི་དཀྲུག་ཤིང་བརྒྱབ་ནས་འགལ་བ་ཆེ་རུ་བཏང་ནས་འོ་དེ་འདྲ་བྱས་ནས་སྐད་ཆ་བཤད་ཀྱི་འདུག་བ། དེ་ཚོ་ཡག་པོ་མ་རེད། ལྷག་པར་དུ་འདི་ཐུབ་བསྟན་ཐོགས་མེད་ཉེ་ཆར་ཉི་མ་10་སྔོན་ནས་ཉན་བཟོས་ནས་དཔེ་དེ་སྐུ་མདུན་གྱི་དགོངས་པ་ལ་ལོག་འགྲེལ་འཁོར་བ་བྱས་ནས་སྐད་ཆ་བཤད་ཀྱི་འདུག་ཁོ་དང་ཨ་ཐར་ཚེ་རིང་གཉིས་ག་རེ་རེད། གྲོས་བསྡུར་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད་ག་རེ། ཁྱེད་རང་གཉིས་ཀྱི་བོ་སི་དེ་ག་རེ་རེད། རྒྱ་ནག་གུང་ཁྲན་ཏང་རེད་པས། དངོས་གནས་དྲང་གནས་ཀྱི་དོགས་པ་ཟ་དགོས་པའི་གནས་ཚུལ་མང་པོ་ཞིག་འདུག་དེ་གི་བོད་པ་དེ་ཚོ་ངེས་པར་དུ་བསམ་བློ་གཏོང་བ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། མདོར་བསྡུས་ཞུས་པ་ཡིན་ན་བོད་པ་ནང་ཁུལ་འགྲིག་པ་ཡིན་ན་དེ་ཡག་པོ་རེད་བ། དགེ་ལུགས་པ་ནང་ཁུལ་གྱི་འཆམ་མཐུན་བྱུང་བ་ཡིན་ན་ཡག་པོ་རེད་བ། སྤྱིར་བཏང་གི་དོལ་རྒྱལ་གྱི་དཀའ་རྙོག་འདི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་སེལ་བ་ཡིན་ན་ད་ཕུན་སུམ་ཚོགས་པ་རེད་བ། དེ་སེལ་མ་ཐུབ་པ་ཡིན་ན་དེ་ནས་འདི་རྙོག་དྲ་འདི་མུ་མཐུད་ལྷག་གི་རེད་ད། སེལ་ཡ་དཔེ་དཀའ་ལས་ཁག་པོ་རེད། འདི་སེལ་ཡ་གི་ནུས་པ་དེ་འོ་ད་ལྟ་སྐུ་མདུན་ལ་ཡོད་དུ་ཡོད་རེད་བ། སྐུ་མདུན་གྱི་དཔེ་དེ་ནུས་པ་ཆེན་པོ་རེད། དེ་ལ་ང་ཚོས་དཀའ་ངལ་དེ་སེལ་ཤུགས་ལ་སྔོན་འགྲོ་ནས་གི་རོགས་པ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། འོ་དེ་མ་བྱས་པ་ཞིག་ནས་དེ་བར་དུ་གི་དཔེ་དེ་མ་ས་ལ་ལུས་ནས་འགལ་བ་ཆེར་བཏང་པ་དེ་དངོས་གནས་དྲང་གནས་ཡག་པོ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཐུབ་བསྟན་ཐོགས་མེད་དཔེ་དེ་ད་ལྟ་དེ་སྐད་ཆ་བཤད་སྟངས་དེ་ཧ་ཅང་གི་ནོར་འདུག་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་གལ་སྲིད་ཐུབ་བསྟན་ཐོགས་མེད་ཀྱི་དགེ་ལུགས་པའི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ན་འདྲ་གི་འདུག་བོད་པའི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ན་འདྲ་གི་འདུག་སངས་རྒྱས་བསྟན་པའི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ན་འདྲ་གི་འདུག་དེ་ཆེད་དུ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ནོར་ཚར་རེད། ཁྱོད་རང་ནོར་བསྡད་ཡོད་ད། དེ་མ་གཞི་རྒྱ་ནག་གུང་ཁྲན་ཏང་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཁྱེད་རང་འགྲིག་བསྡད་ཡོད་རེད། ཨོ་ཁྱེད་རང་ལ་གཞན་པ་ཡོད་མ་རེད། ད་ཁྱེད་རང་འགྲིག་བསྡད་ཡོད། ད་དེ་རིང་སྐད་ཆ་ག་རེ་བཤད་པ་ཚང་མ་ང་རང་སྒེར་བ་གི་བསམ་ཚུལ་ཡིན། མ་གཞི་སྤྱིར་བཏང་ད་ཚོགས་པ་གཅིག་དང་མི་གཞན་པ་གཅིག་གི་ཚབ་བྱས་ནས་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མེད། ཨོ་དེ་འདྲ་ཡིན་པ་སོང་ཙང་ཚང་མ་ང་རང་སྒེར་བ་གི་ངོས་ནས་སྐད་ཆ་བཤད་ཀྱི་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།